བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་ནི་ཁ་སང་སྔོན་མ་ནི་ད་ལྟ་ང་ཚོ་མཛད་པ་12ནང་གི་མཛད་པ་དང་པོ་གཉིས་པ་གསུམ་པ་བཞི་པ་འགྲོ་ཚར་རེད་བ། དེ་རིང་ཨ་ནི་མཛད་པ་བཞི་པ་དང་ལྔ་པ་མཉམ་དུ་ཡིན་ད། འོ་དེ་བཞིན་དང་པོ་འདི་གཅིག་ཀློག་ཨ། ངེས་འབྱུང་དཀའ་བ་སྤྱོད་པ་དང་བྱང་ཆུབ་སྙིང་པོ་གཤེགས་པ་དང་། ག་ན་ཕྱི་དང་ཚངས་སྤྱོད་གཟིགས་སོགས་ཀྱིས། ངེས་འབྱུང་རབ་ཏུ་བྱུང་ནས་ངུར་སྨྲིག་བཞེས། ར། སྲིད་རྩེའི་སྙོམས་འཇུག་མངོན་མཛད་ཆུ་ཀླུང་ངོགས། ལོ་དྲུག་སྐྱིལ་ཀྲུང་གཅིག་གི་དཀའ་བ་སྤྱད། འོ་ཐུག་གསོལ་ནས་མཚན་དཔེའི་འོད་དུ་འབར། རྩྭ་ཡི་སྟན་བསྣམས་བྱང་ཆུབ་སྙིང་པོར་གཤེགས། འོ་དེ་ལ་གོ། ད་དེ་ག་རེ་རེད་ལབ་སོང་ན་ང་ཚོ་རྩ་ཚིག་དེ་ཆགས་དགོས་རོ། དཔེར་ན། ག་དང་ན་དང་ཕྱི་དང་ཚངས་སྤྱོད་གཟིགས་སོགས་ཀྱིས་ལབ་དུས་ན་ད་ཁོང་རིགས་ད་ལྟ་ཁོང་རིགས་དེ་ཕྱི་ལོགས་ལ་འགྲོ་ནས་གཅེར་བུ་གི་ཕྱི་ལོགས་ལ་འགྲོ་ནས་ཨ་ནི་ག་རེ་མཐོང་བ་རེད་ལབ་སོང་ན། མི་རྒན་གོག་དང་མི་ན་བསྡད་འགྱོག་དང་མི་འཆི་བ་དང་ཨ་ནི་ཚངས་སྤྱོད་རབ་བྱུང་བ་དེ་འདྲས་དེ་ཚོ་མཐོང་ཡོད་རེད་ཟེར་བ། འོ་དེ་ཚོ་མཐོང་ཡོད་རེད། དེ་ཚོ་མཐོང་ནས་ཨ་ནི་རྗེས་ལ་ངེས་འབྱུང་གི་སེམས་དེ་སྐྱེས་ཡོད་རེད། ངེས་འབྱུང་གི་སེམས་དེ་སྐྱེས་ནས་ཨ་ནི་རབ་ཏུ་བྱུང་ཡོད་རེད། རབ་ཏུ་བྱུང་ནས་ངུར་སྨྲིག་བཞེས་པ་རེད། ཨ་ནི་ང་ཚོ་དེ་སྐབས་སུ་ཆས་འདྲ་བོ་དེ་ངུར་སྨྲིག་ཚོན་མདོག་འདྲ་བོ་དེ་ངུར་སྨྲིག་རིགས་འདུག་དེ་བཞེས་ཡོད་རེད། མནབས་ཡོད་རེད་ལབ་དགོས་རེད། སྲིད་རྩེའི་སྙོམས་འཇུག་མངོན་མཛད་ཆུ་ཀླུང་སོགས་ལབ་དུས་ཨ་ནི་རབ་ཏུ་བྱུང་ནས་ཨ་ནི་སློབ་དཔོན་དུ་བསྟེན་ནས་ད་ལྟ་དགེ་རྒན་གཉིས་ཡོད་རོ། དགེ་རྒན་གཉིས་ཨ་ནི་སློབ་དཔོན་དུ་བསྟེན་ནས་སྲིད་རྩེའི་སྙོམས་འཇུག་དང་མངོན་མཛད་དེ་ཚོ་སྦྱངས་ཡོད་རེད་ཟེར་ར། སྦྱངས་ནས་ཆུ་ཀླུང་ངོགས་ལབ་དུས་ན་ཨ་ནི་ང་ཚོ་ད་ལྟ་མཆོད་རྟེན་རྣམ་དག་གི་དྲུང་དུ་ཨ་ནི་སོ་སོའི་གི་སྐྲ་སོ་སོའི་གི་བྲེགས་ནས་ཨ་ནི་རབ་ཏུ་བྱུང་ཡོད་རེད། རབ་ཏུ་བྱུང་ནས་ཨ་ནི་སྲིད་རྩེའི་སྙོམས་འཇུག་ལ་སོགས་པའི་དེ་ཚོ་གཅིག་པོ་ཐུབ་པ་ཙམ་གྱིས་ང་ཚོ་སངས་རྒྱས་ཐུབ་དགོས་མ་རེད་བ། སངས་རྒྱས་མ་ཐུབ་པ་སོང་ཙང་ལོ་དྲུག་གི་རིང་ལ་ཨ་ནི་དཀའ་བ་སྤྱད་ཡོད་རེད། དཀའ་བ་སྤྱད་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན་སྐྱིལ་ཀྲུང་བཅའ་ནས་རེད་བ། ལོ་དྲུག་རིང་ཨ་ནི་ཅིག་འབྲུ་རྡོག་གཅིག་ལ་བརྟེན་ནས་ཨ་ནི་དཀའ་བ་སྤྱད་ཡོད་རེད་ཟེར་བ། སོང་རྗེས་ལ་ཨ་ནི་འབྲུ་རྡོག་གཅིག་ད་དེ་འདྲས་ཤིག་ལོ་དྲུག་དཀའ་བ་གཅིག་པོ་ཁ་ལག་མ་ཟ་བསྡད་ནས་དཀའ་བ་སྤྱད་ན་ཨ་ནི་སངས་རྒྱས་ཐུབ་དགོས་མ་རེད། དེ་མ་གཏོགས་དུས་སྔོན་མ་ཨ་ནི་འོ་ཐུག་གསོལ་ནས་འོ་ཐུག་དེ་ཚོ་ཨ་ནི་ད་ལྟ་ཨ་མ་གཅིག་བུ་མོ་གཅིག་གིས་འོ་མ་འབྲི་མོ་1000གི་འོ་མ་བྱིན་ནས་ཨ་ནི་ཁོང་རིགས་ཀྱི་སྐུ་ཟེར་ན་མི་འདུག་ཨ་ནི་ཁོང་རིགས་སྐུ་བཀྲག་མདངས་རྒྱས་ནས་འོད་འཚེར་ནས་ད་དེ་ལྟ་བུ་གི་ཨ་ནི་མཚན་དཔེ་མང་པོ་ཅིག་བཞེས་ཡོད་རེད་རོ། འོ་དེ་བཞིན་ཨ་ནི་བུ་གཅིག་གིས་ཨ་ནི་རྩྭ་ཅིག་སྤྲད་པར་རྩྭ་དེ་ག་རེ་བྱས་ན་རྩྭ་དེ་སྟན་བཏིང་ནས་ཨ་ནི་བྱང་ཆུབ་ཀྱི་སྙིང་པོའི་དྲུང་ལ་ཨ་ནི་ཁོང་རིགས་དཀའ་བ་སྤྱད་ཡོད། ཏིང་ངེ་འཛིན་གྱི་ད་ཏིང་ངེ་འཛིན་གྱི་སྒོམ་བྱས་ནས་ཨ་ནི་མཐར་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་རེད། གཙོ་བོ་མདོར་བསྡུས་ཙམ་དེ་རེད་རོ། ད་སྙིང་པོ་ཡིན་ན་ད་དེ་ཡིན། ད་འདི་རྒན་ལགས་དེའི་བར་དུ་འགྲེལ་བཤད་ཅིག་བརྒྱབ་པ། རྒྱལ་བུ་གཞོན་ནུ་དོན་གྲུབ་དགུང་ལོ་28དུས་སུ་ཉིན་གཅིག་ཤིང་རྟ་ཡི་ནང་དུ་བསྡད་ནས་གྲོང་ཁྱེར་ཕྱི་རོལ་གྱི་ཤར་ལྷོ་ནུབ་བྱང་བཞི་ལ་ཕེབས་པ་ན་མི་རྒན་པོ་དང་ནད་པ་ཤི་བའི་རོ་རབ་བྱུང་ཚངས་སྤྱོད་པ་རྣམས་གཟིགས་ནས་འཁོར་བའི་གནས་ལུས་ལོངས་སྤྱོད་ཀུན་ལ་ངེས་འབྱུང་གི་སེམས་སྐྱེས་པའམ་འཁྲུངས་པ་རེད། ཨ་ལས། ད་རྒྱལ་བུ་གཞོན་ནུ་དོན་གྲུབ་ལབ་ན་སངས་རྒྱས་ཁོང་ལ་ཞུ་གི་རེད་བ། སངས་རྒྱས་ཁོང་གིས་ཨ་ནི་དགུང་ལོ་29སླེབས་པའི་སྐབས་ལ་ཉིན་གཅིག་ཁོང་གིས་ཤིང་རྟ་གི་ནང་དུ་ལ་གྲོང་ཁྱེར་གཅིག་ནང་ལ་ཕྱི་རོལ་གྱི་ཤར་ད་ལྟ་ང་ཚོ་གྲོང་ཁྱེར་ཡོད་ར། གྲོང་ཁྱེར་གྱི་ཕྱི་རོལ་ལ་ནང་དུ་ཕྱི་རོལ་ལ་ཡོད་དོ། ཕྱི་རོལ་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ཁོང་གིས་ག་རེ་གཟིགས་རེད་ལབ་ནས་ཞུས་པ་ཡིན་ན་མི་རྒན་པོ་ཅིག་ན་བསྡད་རྒྱུ། ཨ་ནི་མི་རྒན་པོ་ཆ་ཚང་ད་ནང་བཞིན་གྱི་མི་ནད་པ་དེ་འདྲ། ད་ནང་བཞིན་གྱི་ཤི་བའི་རོ། དེ་འདྲ་ཞིག་ཁོང་གིས་གཟིགས་ནས་ཨ་ནི་ལོངས་སྤྱོད་ཁོ་རང་ཁོང་གིས་འཁོར་བའི་གནས་ལུས་ལོངས་སྤྱོད་ཀུན་ལ་ངེས་འབྱུང་གི་སེམས་སྐྱེས་པའམ་འཁྲུངས་པ་རེད། ད་དེ་འདྲས་ཅིག་ཁོང་གིས་དེ་གཟིགས་བྱས་ཨ་ནི་ཁོ་རང་གི་སེམས་ནང་ལ་དེ་འདྲས་ཀྱི་ཁ་ལོ་རེད། ན་ཟུག་ལོ་རེད། ན་ཟུག་དེ་སེམས་པ་སྐྱོ་བ་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་ཕལ་སྐད་ལ་ཡོད་དོ། དེ་མདོར་བསྡུས་ནས་བཤད་པ་ཡིན་ན་ཁོང་གིས་དེ་འདྲས་གཟིགས་བྱས་ཨ་ནི་ཁོ་རང་སེམས་པ་སྐྱོ་བ་རེད། འོ་དེ། ད་དེ་རེད་ད། ཁོང་རིགས་དེའི་སྐབས་སུ་གཞོན་ནུ་དོན་གྲུབ་ལབ་དུས་ན་དེ་རྒྱལ་པོའི་བུ་རོ། རྒྱལ་པོའི་བུ། སྤྱིར་བཏང་དུས་རྒྱུན་དུ་ཕྱི་ལོགས་ཞེ་དྲག་འགྲོ་དགོས་ཡོད་ས་མ་རེད། ད་བཏང་གི་ཡོད་མ་རེད། དེ་གི་ཉི་མ་གཅིག་ཨ་ནི་ཁོང་རིགས་དགུང་ལོ་29ཡིན་པའི་སྐབས་སུ་ལ་ཉི་མ་གཅིག་ཨ་ནི་ཤིང་རྟ་ ཤིང་རྟ་ལབ་དུས་ད་ལྟ་ང་ཚོ་འཁོར་གསུམ་རྐང་འཁོར་འདྲ་བོ་དེ་འདྲའི་འདྲ་བོ་ཡོད་ས་ར། དེ་ནང་ལ་བསྡད་ནས་ཨ་ནི་ཁོ་རང་གི་འཁོར་གཡོག་དང་བཅས་པའི་སྒོ་ནས་འཁོར་གྱི་གཡོག་པོ་དེ་ཚོ་དང་མཉམ་དུ་ག་པར་ཕྱིན་པ་རེད་ལབ་ན་གྲོང་ཁྱེར་ཕྱི་རོལ་ལ་ཕྱིན་པ་རེད་ཟེར་ར། ད་གྲོང་ཁྱེར་ཕྱི་རོལ་གྱི་ཤར་དང་ལྷོ་དང་ནུབ་བྱང་བཞི་ལ་བཞི་ཀ་ལ་ཕེབས་ཡོད་རེད། ཕེབས་པའི་སྐབས་སུ་ག་རེ་མཐོང་ཡོད་རེད། མི་རྒད་པོ་མཐོང་རེད། མི་རྒད་པོ་མཐོང་ནས་དེ་ག་རེ་རེད་ལབ་དུས་ད་མི་ལ་ཡ་དེ་དངོས་གནས་དྲང་གནས་ཀྱི་དང་པོ་ནས་མ་སྐྱེས། མི་རྟག་པ་ཡིན་པའི་རང་བཞིན་དེ་ཧ་གོ་གི་འདུག་ཨ་ནི་དངོས་གནས་དེ་འདྲའི་རྒས་ནས་ཤི་འགྲོ་དགོས་པ་ད་གཟུགས་པོ་ཚང་མ་ཁོང་དེ་འདྲའི་རྒས་འགྲོ་དགོས་པ་དེ་ཧ་གོ་རེད། ཡང་དེ་ནས་ཕར་ཕར་ཕར་འགྲོ་དུས་ན་ཨ་ནི་མི་ནད་པ་ཅིག་ཐུག་རེད། དེ་ག་རེ་ལབ་དུས་མི་ནད་པ། ད་མི་ལ་ཡ་དེ་གོ་རྒན་གོག་ཆགས་ཀྱི་ཡོད་པ་ཙམ་མ་ཟད་མི་ལ་ཡ་དེ་ན་ཡ་ཡོད་པ། ཨ་ནི་ན་དུས་ན་ཟུག་ཡོད་པ་དེ་ཚོ་ཚང་མ་ཧ་གོ་བ། ཨ་ནི་དེ་ནས་ད་དུང་ཕྱོགས་གཅིག་ལ་འགྲོ་དུས་ཤི་བའི་རོ། དུད་ཚང་གཅིག་གིས་ཨ་ནི་མི་གཅིག་ཤི་ནས་དེའི་རོ་དེ་འཁྱེར་འགྲོ་བའི་གནས་སྟངས་དེ་མཐོང་འདུག་བ། དེ་མཐོང་དུས་ག་རེ་རེད་ད་མི་ལ་ཡ་དེ་ཤི་ཡ་ཡོད་རེད། དེ་འདྲའི་རྐྱེན། ཨ་ནི་དེ་འདྲའི་རྐྱེན་ནས་དེ་ནས་ཕར་གཅིག་འགྲོ་དུས་ཡང་རབ་བྱུང་ཚངས་རྒྱུག་པ་གཅིག་ཐུག་ཡོད་རེད། ཚངས་རྒྱུག་པ་དེ་ལ་ད་ཨ་ནི་སྐད་ཆ་དྲིས་དུས་ན་ཨ་ནི་དེ་འདྲའི་སྒོམ་རྒྱག་ཡ་ཡོད་པ་ལ་སོགས་པ་དེ་འདྲའི་གི་གནས་སྟངས་འདྲ་བོ་ཧ་གོ་ནས། ད་དངོས་གནས་དྲང་གནས་ཀྱི་ཁོ་ནང་བཞིན་གྱི་རབ་བྱུང་གི་ཤེས་ཀྱི་འདུག་བསམ་ནི་རོ། ད་སྤྱིར་བཏང་དེ་མི་རྒད་པོ་དང་ནད་པ་ཤི་བའི་རོ་དེ་ཚོ་མཐོང་དུས་ཁོང་རང་ངེས་འབྱུང་རང་བཞིན་གྱི་ད་སྙིང་རྗེ་ཆེན་པོ་སྐྱེས་ཡོད་རེད། ཆོ་མི་འདུག་ཨ་ཟེར་འཁོར་བ་ལ་ཡི་དེ་འོ་དེ་འདྲས་ཀྱི་སྙིང་རྗེ་ཆེན་པོ་སྐྱེས་ཡོད་རེད། ཨ་ནི་མཚམས་རབ་བྱུང་ཚངས་རྒྱུག་པ་དང་ཐུག་ནས་ད་ཁོང་ནང་བཞིན་ཨ་ནི་རབ་བྱུང་པ་ཅིག་ཤེས་དགོས་བསམ་ནས། ཨ་ནི་དེའི་སྐབས་སུ་ངེས་འབྱུང་སྐྱེས་ཡོད་རེད། ཨ་ནི་དེའི་རྗེས་ནས་ད་དེ་གི་དགོང་མོ། ཨ་ནི་ཁོ་རྦད་དེ་ཁོ་རང་ཁོང་རའི་སོ་སོའི་གི་རྒྱལ་ཁབ་ཟེར་ན་མི་འདུག་སོ་སོའི་གི་ཨ་ནི་རྒྱལ་ཁང་དེ་ནས་བྲོས་ནས་ཨ་ནི་ག་བ་ལ་བྲོས་ཟེར་ན་གནས་ཡངས་པ་ཅན་ལ་ཡི་དེ་བྲོས་ཡོད་རེད་ལབ་དགོས་རེད། གནས་ཡངས་པ་ཅན་ལ་བྲོས་ནས་ཨ་ནི་ང་ཚོ་ད་ལྟ་གོང་ནས་ཞུས་སོང་། ཨ་ནི་ངུར་སྨྲིག་གིས་ནི་རབ་ཏུ་གནས་ཡངས་པ་ཅན་ལ་ཨ་ནི་ད་ལྟ་མཆོད་རྟེན་རྣམ་དག་དྲུང་ལ་ཡི་དེ་སོ་སོའི་གི་སྐྲ་སོ་སོ་བྲེགས་ནས་ཨ་ནི་རབ་ཏུ་བྱུང་ཡོད་རེད། འོ་དེ་དེ་སྐད་ཆ་དེ་ཞིག་ཡ་དེ་ནས་ནི་ཡིན་ད་འདི་ཀློག་ཨ། ལགས་སོ། དེ་ནས་ཐ་སྐར་ཟླ་བ་དེ་བོད་ཟླ་9་པའི་ཚེས་25འི་མཚན་མོར། བཙུན་མོའི་ཚོགས་དང་། འཁོར་དམག་དམག་ལ་དོ་ཚང་མ་གཉིད་ཁུག་པའི་སྐབས་སུ་ཞབས་འབྲིང་བདུན་པ་ཁྲིད་དེ་ཆིབས་རྟ་ལ་ཞོན་ནས་ཡངས་པ་ཅན་ཞེས་པའི་ས་ཆ་ལ་ཕེབས་རེད་ཁོང་ར། ཨ་ནི་ས་ཆ་དེའི་མཆོད་རྟེན་རྣམ་དག་གི་དྲུང་ནས་རང་གི་དབུ་སྐྲ་རང་གིས་བྲེགས་ཏེ་རབ་ཏུ་བྱུང་རེད། ཁ་དོག་ངུར་སྨྲིག་ཅན་གྱི་ན་བཟའ་བཞེས་པར་མཛད་རེད། ཨོ་ད་དེ་ན་ག་ལབ་འདུག་ད་འདི་ནང་ལ་བོད་ཟླ་9་པའི་ཚེས་25མཚན་མོ་དེ་མཚན་མོ་སྐབས་སུ་ལ་ཨ་ནི་ཁོ་རྒྱལ་ཁང་ནས་ར། ཁོ་རྒྱལ་ཁང་ནས་ཡ་ད་བྲོས་བྱས་ཨ་ནི་མདོར་བསྡུས་ནས་བཤད་པ་ཡིན་ན་རྒྱལ་ཁང་ནས་ཡ་བྲོས་བྱས་ཨ་ནི་ཁོ་རང་གི་ཨ་ནི་མཆོད་རྟེན་རྣམ་དག་ལབ་འདུག་མཆོད་རྟེན་རྣམ་དག་གི་དྲུང་ནས་ཨ་ནི་ཁོ་རང་གི་དབུ་སྐྲ་བྲེགས་ནས། དབུ་སྐྲ་བྲེགས་ལབ་ན་ང་ཚོ་སྐྲ་ད་ག་ལབ་རེད། སྐྲ་གཏུབ་ནས་ལབ་ཡོད་ད་ཕལ་སྐད་ནས་ཞུ་བ་ཡིན་ན། རེད་རེད་རེད། ར། སྐྲ་གཏུབ་ནས་ཨ་ནི་ཁོ་རང་གི་ན་བཟའ་བཞེས་བྱས་ཨ་ནི་ཁོ་རང་སངས་རྒྱས་པ་མཛད་རེད། ད་དེ་ནི་ག་ལབ་དགོས་ཟེར་ན་ང་ཚོ་བོད་ཟླ་9་པའི་ཚེས་25། ད་ཁོང་རང་དེ་གི་སྔོན་ལ་ག་རེ་བྱས་ཕྱི་ལོགས་ལ་འགྲོ། ཤར་ལྷོ་ནུབ་བྱང་ལ་འགྲོ་ནས་ཨ་ནི་མི་རྒད་པོ་ནད་པ་ཤི་བའི་རོ་དང་ཨ་ནི་རབ་བྱུང་ཚངས་རྒྱུག་སོགས་ལ་སོགས་པ་ཅིག་མཐོང་ནས་ཨ་ནི་ཁོང་རང་ངེས་འབྱུང་སྐྱེས་སོང་ཨ། ངེས་འབྱུང་སྐྱེས་ནས་ཨ་ནི་དེ་གི་དགོང་མོ་ཁོ་རང་རྦད་དེ་ཁོ་རང་བཙུན་མོའི་ཚོགས། ཁོང་རང་ལ་བཙུན་མོ་6000་ཡོད་རེད་བ། བཙུན་མོ་གཙོ་བོ་གསུམ་བྱས་པའི་བཙུན་མོ་6000་དེ་ཚོ་དང་། ཨ་ནི་ཁོང་རང་གི་ད་རྒྱལ་པོའི་སྲས་ཡིན་ཙང་རྒྱལ་པོ་ལ་དམག་ཡོད་རེད་བ། དམག་ཡོད་རེད། ཨ་ནི་དམག་ཁང་ཡོད་རེད། དེ་ལ་སོགས་པའི་གང་ལྟར་འཁོར་གྱི་དམག་ཚང་མ་གཉིད་ཁུག་བསྡད་པའི་སྐབས་སུ། ཞབས་འབྲིང་བདུན་པ་ལབ་དུས་ན་ད་ཁོང་རང་གཡོག་པོ་ཟེར་ན་མི་འདུག་དེ། ཁོ་རང་དུས་རྒྱུན་དུ་མཉམ་དུ་གཡོག་རྒྱག་བསྡད་མཁན་བདུན་པ་དེ་ཁྲིད་དེ། ཨ་ནི་ཆིབས་རྟ་ལབ་ན་རྟ་ལ་ལབ་ཀྱི་ཡོད་རེད་ང་ཚོ། རྟ་ལ་ཞོན་ནས་ཨ་ནི་རྦད་དེ་ཁོང་རང་སོ་སོའི་གི་དེ་རྒྱལ་པོའི་གི་ད་གོ་ས་ཟེར་ན་མི་འདུག་དེ་གཡུགས་ནས་ཨ་ནི་ས་ཆ་གཞན་ཕྱིན་པ་རེད། ག་བ་ལ་ཕྱིན་པ་རེད་ལབ་ན་ཡངས་པ་ཅན་ལ་ས་ཆ་དེ་ལ་ཕེབས་པ་རེད། ག་རེ་བྱེད་དུས་ལབ་པ་ཡིན་ན། ཨ་ནི་ས་ཆ་དེ་མཆོད་རྟེན་རྣམ་དག་དྲུང་དུ་ཨ་ནི་རབ་ཏུ་བྱུང་། ད་རྒྱུ་མཚན་དེ་སོ་སོ་རབ་ཏུ་བྱུང་ཡག་གི་ཆེད་དུ་རེད་བ། ཨ་ནི་རབ་ཏུ་བྱུང་ས་དེ་ག་བ་ཟེར་ན་ཨ་ནི་མཆོད་རྟེན་རྣམ་དག་ལབ་ཡ་དེ་ན། འོ་དེ་གི་དྲུང་ལབ་ན་དེ་གི་འགྲམ་ལ་ཨ་ནི་སོ་སོའི་སྐྲ་སོ་སོ་གི་གཏུབ། སོ་སོའི་གི་དབུ་སྐྲ་སོ་སོའི་གི་བྲེགས་ནས་ཨ་ནི་རབ་ཏུ་བྱུང་ཡོད་རེད། ཨ་ནི་རབ་ཏུ་བྱུང་བའི་སྐབས་སུ་ད་དུག་ལོག་དགོས་རེད་བ། དུག་ལོག་དེ་ཨ་ནི་ཁ་དོག་ངུར་སྨྲིག་ཅན་གྱི་ན་བཟའ་ཞིག་མཛད་ཡོད་རེད། ངུར་སྨྲིག་ལབ་དུས་ན་དེང་སང་རྒྱ་གར་གྱི་གྲྭ་པ་དེ་རེད་འདུག་བ། སེར་པོ་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ལབ་དགོས་ས་ར། དེ་འདྲ་བྱས་ནས་ཨ་ནི་མཆོད་རྟེན་རྣམ་དག་གི་དྲུང་དུ་ཨ་ནི་རབ་ཏུ་བྱུང་ཡོད་རེད། འོ་ད་འདི་ཡིན་ད། བྲམ་ཟེ་རིང་འཕུར་དང་ལྷག་སྤྱོད་གཉིས་སློབ་དཔོན་དུ་བསྟེན་ནས་ཞི་གནས་སོགས་སྒོམ་ཚུལ་ལ་སློབ་སྦྱོང་གནང་རེད། སྲིད་རྩེའི་དངོས་གཞི་སྟེ་འཇིག་རྟེན་པའི་ཞི་གནས་ཚད་མཐོ་ཤོས་བར་དུ་སླེབས་རེད། འོན་ཀྱང་དེ་ཙམ་གྱིས་སངས་རྒྱས་མི་ཐུབ་པ་གཟིགས་ནས། ཆུ་ཀླུང་ནེ་ར་ཛ་ནའི་འགྲམ་དུ་ཉིན་རེ་ལ་ས་འབྲུ་རྡོག་གསུམ་ཙམ་ལས་མ་བཞེས་པར་ལོ་དྲུག་གི་རིང་ལ་སྐྱིལ་ཀྲུང་མ་བཤིག་པར་དཀའ་བ་སྤྱད་རེད། དཀའ་བ་སྤྱད་རེད། དེ་ག་ལབ་འདུག་ལྷག་སྤྱོད་གཉིས་སློབ་དཔོན་དུ་བསྟེན་ནས་ཞི་གནས་སོགས་ཀྱི་སྒོམ་ཚུལ་ལ། སྒོམ་རྒྱབ་ས་འདི་ལ་ལབ་ཡི་འདུག་སྒོམ་ཚུལ་ལ་ཨ་ནི་སློབ་སྦྱོང་གནང་རེད། སློབ་སྦྱོང་བྱས་ཡོད་རེད་ར་ཁོང་གིས། ཨ་ནི་སྲིད་རྩེའི་དངོས་གཞི་དེ་འཇིག་རྟེན་པའི་ཞི་གནས་ཚད་མཐོ་ཤོས། ད་འདི་འདྲས་ཀྱི་སློབ་སྦྱོང་ཁོང་གིས་ད་སྦྱངས་སྦྱངས་སྦྱངས་ནས་ཨ་ནི་ཚད་མཐོ་ཤོས་ཅིག་ལ་ཚད་མཐོ་ཤོས་བར་དུ་སླེབས་རེད་ལབ་ས། ཡིན་ན་ཡང་ལབ་ས་དེ་ཙམ་གྱིས་ཡིན་ན་ཡང་སངས་རྒྱས་ཐུབ་ཡོད་མ་རེད་ལབ་ཤག་སངས་རྒྱས་མི་ཐུབ་པ་གཟིགས་ནས་ར་དེ་འདྲས་མཐོང་ནས་ད་སངས་རྒྱས་ཐུབ་ཡོད་མ་རེད། ཨ་ནི་ཁོང་གིས་ག་ཅི་ལབ་ན་ཆུ་ཀླུང་ནེ་ར་ཛ་ནའི་གི་འགྲམ་དུ་ཨ་ནི་དེ་ཉིན་རེ་ལབ་ན་ང་ཚོ་ཉི་མ་རེ་རེ་ལབ་ཡི་འདུག་ཉིན་རེ་ལ་ཨ་ནི་འབྲུ་རྡོག་གསུམ། འབྲུ་ལབ་ན་ང་ཚོ་གི་ག་རེ་འདི་ལ་ཡོད་ར། ག་རེ་རེད། འབྲུ། ང་ཚོ་གི་ ནས་རེད་པས་ནས། ཨོ་ནས། ཨ་ལས་དེ་ཚོ་གསུམ་ཙམ་ལས་ད་མ་བཞེས་པ་ལབ་ན་མ་མཆོད་ནས་ལབ་འོ་ར། ར། དེ། རེད། ཨ་ནི་དེ་འདྲས་ཅིག་མ་མཆོད་ནས་ཨ་ནི་ཁོང་གིས་ནི་ལོ་དྲུག་རིང་ལ་སྐྱིལ་ཀྲུང་ལབ་ན་ང་ཚོ་ད་ལྟ་རྐང་པ་སྐྱིལ་ཀྲུང་རྒྱག་འདི་ཡོད། ང་ཚོ་ནམ་རྒྱུན་ཕལ་སྐད་ལ་སྐྱིལ་ཀྲུང་འགྲོ་ཞིག་ལབ་ཡོད། འོ་དེ་མ་བཤིག་ནས་དེ་འདྲ་བྱས་ནས་ལོ་དྲུག་དཀའ་བ་སྤྱད་ནས་མཛད་རེད། དེ་རེད། ཨོ་དེ་དཔེ་ཡག་པོ། ཨོ་ད་ག་རང་རེད། ད་ཁོང་རང་དེ་རབ་ཏུ་བྱུང་འདུག་རབ་ཏུ་མཆོད་རྟེན་རྣམ་དག་དྲུང་རབ་ཏུ་བྱུང་ནི་རབ་ཏུ་བྱུང་བ་གཅིག་པོ་འགྲིག་གི་མ་རེད་བ། ད་དངོས་གནས་དྲང་གནས་ཀྱི་ང་ཚོ་ད་ལྟ་སོ་སོ་གི་སྡུག་བསྔལ་དེ་ལས་གྲོལ་དགོས་དགོས་ན་ཡང་དགེ་རྒན་བསྟེན་དགོས་རེད་བ། དེ་ཡིན་དུས་དགེ་རྒན་གཉིས་བསྟེན་ཡོད་རེད། དགེ་རྒན་གཅིག་བྲམ་ཟེ། རྒྱ་གར་ནང་ང་ཚོ་རིགས་བཞི་ཡོད་པའི་ནང་གི་བྲམ་ཟེ་རེད། བྲམ་ཟེ་རིང་འཕུར་ལབ་ཡ་དང་ལྷག་སྤྱོད་གཉིས། འོ་ད་སློབ་དཔོན་དུ་བསྟེན་ཡོད་རེད། སློབ་དཔོན་དུ་བསྟེན་ནས་ག་རེ་བྱས་ཡོད་རེད་ལབ་ན་ཞི་གནས་སྒོམ་ཚུལ། ཞི་གནས་ལབ་ན་ད་སྒོམ་རྒྱག་ཚུལ་ལབ་དགོས་རེད། སྒོམ་རྒྱག་ཚུལ་དེ་ཚོ་ལ་སློབ་སྦྱོང་གནང་ཡོད་རེད་ཟེར་བ། ཨ་ནི་དེ་ཚོ་སློབ་སྦྱོང་གནང་ནས་ཁོང་རང་མཐའ་མ་ག་རེ་ཐོབ་ཡོད་རེད་ཟེར་ན་སྲིད་རྩེའི་དངོས་གཞི། དེ་འཇིག་རྟེན་པའི་ཞི་གནས་ཚད་མཐོ་ཤོས་བར་དུ་སླེབས་ཡོད་རེད་ལབ་དུས་ན་ང་ཚོ་ཁམས་གསུམ་ཡོད་པའི་གཟུགས་ཁམས་གཟུགས་མེད་གཟུགས་ཁམས་འདོད་ཁམས་གཟུགས་མེད་ཁམས་ནང་གཟུགས་མེད་ཁམས་ནང་གི་ཚད་མཐོ་ཤོས་དེ་ལབ་དགོས་རེད་བ། དེ་ནང་མཐོ་ཤོས་དེ་ཐོབ་ཡོད་རེད། ད་དཔེ་དེ་གནས་ཚུལ་འདྲ་མ་སོང་ན་ཨ་ནི་ནུས་པ་དེ་ཨ་ནི་དེ་བར་དུ་སླེབས་ཡོད་རེད། ཡིན་ནའང་ནུས་པ་དེ་འདྲས་ཅིག་ཡོད་པ་ཡིན་ནའི་སངས་རྒྱས་ཐུབ་ཀྱི་ཡོད་མ་རེད། ད་སངས་རྒྱས་མི་ཐུབ་པ་ཧ་གོ་ནས་གཟིགས་ནས་ཨ་ནི་ད་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ཆུ་ཀླུང་ནེ་ར་ཛ་ནའི་འགྲམ་དུ་ཆུ་ཀླུང་ནེ་ར་ཛ་ནི་ལབ་ཡ་དེ་དེ་གི་འགྲམ་ལ་ཨ་ནི་ག་རེ་བྱས་ནས་བསྡད་པ་རེད་ལབ་ན། ཉི་མ་གཅིག་ལ་འབྲུ་གསུམ་ཟ་ནས་འབྲུ་གསུམ་བཞེས་ནས། ཨ་ནི་ལོ་དྲུག་རིང་ལ་ད་རྦད་དེ་རྐང་པ་གཅིག་གི་སྒང་ལ་གཅིག་བཞག་ནས་ཨ་ནི་སོ་སོ་དཀའ་བ་སྤྱད་པ་རེད། ག་རེ་དཀའ་བ་སྤྱད་པ་རེད་ཟེར་ན་ཨ་ནི་ཅིག་སངས་རྒྱས་ཀྱི་སངས་རྒྱས་ཐོབ་ཡག་གི་ཆེད་དུ་ལོ་དྲུག་རིང་ཨ་ནི་སྐྱིལ་ཀྲུང་བཅས་ནས་དཀའ་བ་སྤྱད་ཡོད་རེད། འོ་དེ་ལབ་དགོས་རེད། ད་དཀའ་བ་སྤྱད་པའི་ནས་ཟུར་གཅིག་རེད། འོ་ད་མཐའ་མ་དེ་དེ་རེད་དོ། འོ་ད་དེ་ག་རེ་རེད་དོ། འོན་ཀྱང་དཀའ་སྤྱད་ལབ་ན་དཀའ་བ་སྤྱད་པ་ལབ་ར། དཀའ་སྤྱད་གཅིག་པུ་སངས་རྒྱས་མི་ཐུབ། སངས་རྒྱས་མི་ཐུབ་པ་གཞན་ལ་ཤེས་སུ་འཇུག་པའི་ཆེད་དུ། ཨ་ནི་དཀའ་སྤྱད་བྱེད་པ་མཚམས་བཞག་རེད་ཁོང་གིས་ར། ཨ་ནི་ཕྱག་དར་རམ་གད་སྙིགས་ནང་གི་རས་སྦྱར་ཏེ་ན་བཟའ་བཞེས་གནང་ཞིང་། ཞིང་པའི་བུ་མོ་ལེགས་སྐྱེས་མས་བ་མོ་སྟོང་གི་འོ་མ་ལ་སྦྲང་རྩི་བླུགས་ཏེ་ཕུལ་བ་བཞེས་རེད། སྐུ་ལུས་ལ་གཟི་བརྗིད། སྐུ་ལུས་ལ་གཟི་བརྗིད་རྒྱས་ཤིང་འོད་འཕྲོ་རེད། རྩྭ་བཙོང་མཁན་ཁྱེའུ་བཀྲ་ཤིས་ཀྱིས་རྩྭ་ཀུ་ཤུ་ཕུལ་བ་གདན་དུ་བཏིང་ནས་བྱང་ཆུབ་ལྗོན་ཤིང་གི་དྲུང་དུ་ཏིང་ངེ་འཛིན་ལ་མཉམ་པར་བཞུགས་སོ། འོ་ད་དེ་ལབ་དགོས་རེད་ང་ཚོ། ལོ་6་ལ་ཨ་ནི་དཀའ་བ་སྤྱད་སོང་བ། ཨ་ནི་འབྲུ་ཏོག་གསུམ་ལ་བརྟེན་ནས་དཀའ་བ་སྤྱད་ཡོད་རེད། ཡིན་ན་ཡང་ཨ་ནི་དེ་འདྲའི་ཅིག་གི་ལོ་6་དཀའ་བ་གཅིག་པོ་གིས་ཨ་ནི་སངས་རྒྱས་ཐུབ་ཀྱི་ཡོད་མ་རེད། ཐུབ་ཀྱི་མེད་པ་དེ་ད་ཧ་གོ་ཡོད་རེད་ལབ་དགོས་རེད། ཧ་གོ་ཡོད་རེད། ཧ་གོ་བ་ཙམ་མ་ཟད་མི་གཞན་མ་ལ་ཨ་ནི་དེ་ཧ་གོ་ཡག་གི་ཆེད་དུ། དཀའ་བ་སྤྱད་མཚམས་བཞག་ཨ་ནི་ད་དཀའ་བ་སྤྱད་མཚམས་བཞག་ཡོད་རེད། དཀའ་བ་སྤྱད་མཚམས་བཞག་ནས་ཨ་ནི་ག་རེ་བྱས་པ་ལབ་ན་ཕྱག་དར་རམ་གད་སྙིགས་ནང་གི་རས་བསྐྱར་ཏེ་ན་བཟའ་བགྱིས། ད་དེའི་འགྲམ་ལ་ཡོད་པའི་ཕྱག་དར་ཟེར་ན་གད་སྙིགས་ལབ་དགོས་ར་ང་ཚོ། དེའི་ནང་ནས་ཨ་ནི་རས་དེ་འདྲས་རེད་ཡ། སོ་སོའི་གི་ན་བཟའ་བཞེས་ཡོད་རེད། རས་དེ་ཚོ་བེད་སྤྱོད་བཏང་ནས་སོ་སོའི་གི་ཨ་ནི་དུག་ལོག་ཟེར་ན་མི་འདུག་ཨ་ནི་ན་བཟའ་འོ་དེ་འདྲས་བེད་སྤྱོད་བཏང་ཡོད་རེད། ཨ་ནི་དེའི་སྐབས་སུ་ཞིང་པ་ད་དེ་ལ་ཞིང་པ་བུ་མོ་ལེགས་སྐྱེས་མ་ལབ་ཡ་ཅིག་འདུག་དེ་གི་ཨ་ནི་ཁོང་རང་ལ་ད་དཔེ་དེ་ཁོང་རང་གི་གཟུགས་པོ་དེ་ཚོ་དཔེ་སྐམ་པོ་ཆགས་འདུག་ཟེར་ར། དཔེ་དེ་ཁོང་རང་ཤ་ཟིག་རུས་ལ་ཐུག་ལབ་དུས་དཔེ་དེ་ཤ་ཟིག་རུས་ལ་ཐུག་དུས་ཨ་ནི་དཔེ་དེ་ཁོང་རང་ད་བུ་མོ་དངོས་གནས་སེམས་བཟང་སྙིང་རྗེ་ཅན་ཨ་ནི་བུ་མོ་ལེགས་སྐྱེས་མ་དེ་གི་ཨ་ནི་འོ་མ་སྤྲད་ཡོད་རེད། འོ་མ་ག་འདྲ་སྤྲད་ཡོད་རེད་ལབ་པ་ཡིན་ན། བ་ཕྱུགས་ཀྱི་འོ་མ་བ་ཕྱུགས་1000་གི་འོ་མ། ཨ་ནི་མཉམ་སྦྲང་རྩི་མཉམ་དུ་བླུགས་ནས་ཕུལ་ཡོད་རེད། དེ་ཕུལ་དུས་ན་ཨ་ནི་ཁོང་རང་གི་སྐུ་དེ་ཚོ་ཁོང་རང་གི་ལུས་ལ་གཟི་བརྗིད་རྒྱས་ཤིང་ད་དཔེ་ཁོ་རང་ང་ཚོ་ནི་བཀྲག་མདངས་འོད་འཚེར་ཡོང་ན་གི་ད་དེ་འདྲའི་གཟི་བརྗིད་ཆེན་པོ་ཆགས་ཡོད་རེད། ཨ་ནི་དེའི་སྐབས་སུ་ད་རྩྭ་བཙོང་མཁན་ཁྱེའུ་ཅིག་ཡོད་ས་ར་སྤུ་གུ་ཅིག་ཡོད་ས་ར་ཁྱེའུ་ལབ་ན་སྤུ་གུ་ལབ་དགོས་ར་ང་ཚོ། རྩྭ་བཙོང་མཁན་ཁྱེའུ་བཀྲ་ཤིས་ལབ་ཡ་ཅིག་ཡོད་ས་རེད། བཀྲ་ཤིས་ཀྱིས་ཨ་ནི་རྩྭ་ཀུ་ཤ་ལབ་ཡ་དེ། ང་ཚོ་རྩྭ་ཀུ་ཤ་ལབ་ན་ཧ་གོ་གི་ར་གི། དེང་སང་ཅིག་འདུག་འོང་དེ་རྩྭ་ཀུ་ཤ་དེ། བེད་ཁོ་རང་ཕུལ་ཡོད་རེད། ཁོང་རང་གི་མེ་ག་ཚོད་ལབ་ན་ཕུལ་རེད། ཨ་ནི་སྤུ་གུ་དེ་ལ་སྙིང་རྗེ་ཆེན་པོ་འདུག་བསམ་ནས་ཨ་ནི་ཁོང་རང་གི་རྐང་དུ་འདི་རྩྭ་ཀུ་ཤ་དེ་ཨ་ནི་གདན་ལ་བཏིང་ནས་བྱང་ཆུབ་ཀྱི་མཆོད་རྟེན་འོག་ལ་གདན་ལ་བཏིང་ནས་ཨ་ནི་བྱང་ཆུབ་ཀྱི་མཆོད་རྟེན་འོག་ལ་ཏིང་ངེ་འཛིན་བསྒོམས་ནས་ཨ་ནི་སངས་རྒྱས་ཡོད་རེད་ལབ་དགོས་རེད། དེ་སྐོར་ད་ལྟ་དེ་བཤད་དགོས་རེད། སངས་དེ་ག་འདྲ་རྒྱས་ཡོད་ལབ་ན། དགོང་དག་ས་སྲོས་སྐབས་སུ། ས་སྲོས་སྐབས་སུ་ཨ་ནི་རྦད་དེ་གདོན་འདྲེ་དེ་ཚོ་གི་དཔེ་བརྙས་བཅོས་བྱས་འདུག་གདོན་འདྲེ་དེ་ཚོ་བར་ཆད་ཆེན་པོ་བཟོས་འདུག་ཡིན་ནའི་ཁོང་རའི་ཏིང་ངེ་འཛིན་གྱི་ནུས་པ་དེ་ཏིང་ངེ་འཛིན་བསྒོམས་པའི་ནུས་པ་དེ་བདུད་ཚང་མ་བཅོམ་ནས། མཚན་གུང་ལ་བདུད་ཚང་མ་བཅོམ། ཨ་ནི་ཞོགས་པ་ནམ་སྐྱ་རེངས་གསུམ་ཡོད་པའི་ནང་ནས་སྐྱ་རེངས་དང་པོ་དེའི་སྐབས་སུ་ཨ་ནི་ཁོང་རའི་སངས་རྒྱས་ཡོད་རེད་ལབ་དགོས་རེད། འོ་དེ་འདྲ་རེད། ཨ་ནི་རྒན་ལགས་ལ་དྲི་བ་ཡོད་པས་དྲི་བ། ལའོ། རབ་ཏུ་བྱུང་བའི་རྒྱུ་རྐྱེན་ག་རེ་ཡིན་ན། རབ་ཏུ་བྱུང་བའི་རྒྱུ་རྐྱེན་དེ་ད་ང་ཚོ་ཁོང་རའི་ཁོར་ཡུག་དེ་ཚོ་དང་མཉམ་དུ་ཨ་ནི་ཕྱི་ལོགས་ལ་འགྲོ་སོང་བ། རྒྱལ་པོའི་ཕྱི་ལོགས་རྒྱལ་ཁང་གི་ཕྱི་ལོགས་ལ་འགྲོ། ཤར་ལྷོ་ནུབ་བྱང་ལ་ཨ་ནི་རྒ་བ་དང་ཨ་ནི་འཆི་བ་དང་ཨ་ནི་ཅིག་སོ་སོ་གི་རོ་དང་ཨ་ནི་ཚངས་སྤྱོད་དེ་ཚོ་ལ་སོགས་པ་མཐོང་ནས་ཨ་ནི་ངེས་འབྱུང་སྐྱེས་ཡོད་རེད་བ། ད་ཚངས་སྤྱོད་དེ་ལ་མཐོང་ནས་རབ་ཏུ་བྱུང་ཡ་ཡོད་པ་ཧ་གོ་ཡོད་རེད་བ། སོང་ཙང་རབ་ཏུ་བྱུང་ཡོད་རེད། ཨ་ལེ། ལགས་སོ་ལགས་སོ། ཨ་ནི་ཁོང་དཀའ་བ་སྤྱད། ག་རེ་བ་ཡ། ཁོང་དཀའ་བ་སྤྱད་པའི་སྐབས་སུ་ལ་ཡ། ཨ་ནི་དང་པོ་དེ་ལ་བུ་མོ་གིས་གཅིག་ཕུལ་གྱི་འདུག་ར། འོ་མ་ཐུག་པ་སྦྲང་རྩི་བླུགས་ནས། གཉིས་པ་དེ་ལ་སུ་གིས་ཕུལ་གྱི་ཡོད་ན། གཉིས་པ་ད་འོ་མ་དང་འོ་མ་སྤྲད་མཁན་དེ་དེ་རེད། ད་ལྟ་ལེགས་སྐྱེས་མ་ལབ་འདུག་ང་ཚོ། ལེགས་སྐྱེས་མ་བུ་མོ་ལའོ། ཨོ་ལེགས་སྐྱེས་མ་འོ་མ་སྤྲད་ནས་ཨ་ནི་ཁོང་རའི་སྐུ་དེ་ཚོ་བཀྲག་མདངས་སྐྱེས་ནས་ཨ་ནི་གཟི་བརྗིད་ཆེན་པོ་འཁྲུངས་འདུག་གཅིག་དེ་ཁྱེའུ་བཀྲ་ཤིས་ལབ་ཡ་དེ་རེད། ཁྱེའུ་བཀྲ་ཤིས་ཀྱིས་ཨ་ནི་བཏིང་ཡག་གི་རྩྭ་དེ་འདྲ་སྤྲད་འདུག་རྩྭ་ཀུ་ཤ་ལབ་ཡ་དེ། ཨ་ལེ་ལེ་ལེ། ཨོ་དེ་སྤྲད་པ་རྩྭ་ཀུ་ཤ་དེ་ཨ་ནི་བསྟན་བཅོས་དེ་སོ་སོ་གདན་ལ་བཏིང་ནས་ཨ་ནི་དེ་སངས་རྒྱས་ཟེར་རོ། ཨ་ལེ་ལེ་ལེ། ལགས་སོ་ལགས་སོ། དྲི་བ་ད་ག་རང་རེད་བ། ལའོ། ཨོ་ལགས་སོ། ཨ་ནི་དེ་འགྲིག་གི་འདུག་དེ་རིང་ག་ཅི། ལགས་སོ། ཐུགས་རྗེ་ཆེ།